ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱི་ལོ་2020ཟླ་བ་དྲུག་པའི་ཚེས་11ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་རྒྱུན་ལྡན་ཨ་ནི་རེས་གཟའ་ཕུར་བུའི་ཨ་ནི་འཆར་ཅན་གསར་འགོད་གསལ་བསྒྲགས་གནང་བཞིན་པ་ལྟར། ད་ལན་ཨ་ནི་གསར་འགོད་གསལ་བསྒྲགས་ཐེངས་11པ་དེ་ཨ་ནི་དབུ་འཛུགས་ཞུ་ཡ་ཡིན། ཨ་ནི་གསལ་བསྒྲགས་གནང་མཁན་གུས་མོ་འཕྲོད་བསྟེན་ཟུང་དྲུང་ཚེ་རིང་གཡུ་སྒྲོན་དང་། ཨ་ནི་གསོ་བ་རིག་པའི་སྨན་པ་ཨེམ་ཆི་མཚམས་གཅོད་ལགས་ཡོད། ཨ་ནི་ཨེམ་ཆི་མཚམས་གཅོད་ལགས་ད་རེས་བདུན་ཕྲག་འདི་གི་གནས་སྟངས་སྙན་སྒྲོན་གནང་རོགས་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ད་ལྟ་འཕྲོད་བསྟེན་གྱི་ད་ལྟ་ད་རེས་བདུན་ཕྲག་རེའི་གི་ད་གསར་འགོད་གསལ་བསྒྲགས་འདིའི་ནང་ལ་ད་རིང་གི་ང་ཚོ་དེ་གཙོ་བོ་འདྲ་བོ་ཅིག་ད་ལྟ་རྩ་བའི་ད་ལྟ་ང་ཚོ་ནམ་རྒྱུན་གསལ་བསྒྲགས་ཞུ་བསྡད་པ་ནང་བཞིན་རེད། དང་པོ་དེ་ལ་ཡ་འཛམ་གླིང་ཁྱོན་ཡོངས་ལ་ཡ་ནི་ད་ལྟའི་ཀོ་བིད་19གི་ད་ནད་ཡམས་དེ་གི་ཛ་དྲག་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་དེ་ཅིག་སྐོར་ལ་ཞུ་ཡས་བྱས། དེ་ནས་ང་ཚོ་བྱེ་བྲག་ཏུ་རྒྱ་གར་དང་བལ་ཡུལ་བཅས་འབྲུག་དེ་ཚོ་གསུམ་ནང་ལོགས་ལ་ཡ་ནི་དེ་ནད་ཡམས་དེ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། དེ་བཞིན་ད་ལྟ་ང་ཚོ་ཚོགས་ཆུང་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ལས་དོན་ཚོགས་ཆུང་ཟུར་འཛུགས་གནང་བ་ནང་བཞིན་ཚོགས་ཆུང་ངོས་ནས་ད་ས་གནས་ཁག་ལ་འདུག་བྱས་ནས་ནད་ཡམས་སྔོན་འགོག་དང་འབྲེལ་བའི་ལས་དོན་རེད། ཨ་ནི་ད་ལྟ་གསོ་རིག་ལུས་སེམས་ནད་གསོའི་སྨན་སྤེལ་ཡ་དང་དེ་ཚོ་ཅིག་ཨ་ནི་གྲུབ་དོན་དེ་ཚོ་ག་རེ་ག་རེ་ཆགས་ཀྱི་ཡོད་མེད། དེ་ནས་ལམ་སྟོན་ཁག་ཅིག་བྱས། དེ་ནས་ལྔ་པ་དེ་ལ་ད་ལྟ་ང་ཚོ་ཐུགས་སྣང་རེ་སྐུལ་ཟེར་ནས་མི་མང་ལ་ཡ་ཐུགས་སྣང་གནང་དགོས་ཡ་དང་ཡང་ཅིག་རེ་སྐུལ་ག་རེ་ག་རེ་གནང་དགོས་ཡ་དེ་ཚོའི་གནད་དོན་འདུག་སེ་མར་ཞུ་བསྡད་ཀྱི་ཡོད་རེད། ད་ལྟ་དང་པོ་དེ་ང་ཚོ་ད་ལྟ་འཛམ་གླིང་སྤྱི་ཡོངས་ལ་ད་ལྟའི་གི་ད་ཀོ་བིད་19གི་ད་ནད་ཡམས་དེ་ད་ཁྱབ་གདལ་ཕྱིན་པའི་གནས་སྟངས་དེ་ཞུས་པ་ཡིན་ན། ཨ་ནི་ད་ལྟ་བར་དུ་ལ་ད་ལྟ་དེ་རེད་ཤག་ནད་གཞི་ཕོག་པ་དེ་ས་ཡ་7455539འདུག་ཟེར་ནས་ཆགས་བསྡད་ཀྱི་འདུག་དེ་ནས་འཛམ་གླིང་ཁྱོན་ཡོངས་ལ་ཡང་ནད་པ་འདས་གྲོངས་སོང་བ་གྲངས་ཀ་དེ་40088825འདུག་ཆགས་བསྡད་ཀྱི་འདུག་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡང་རྒྱལ་ཁབ་ཁྱོན་བསྡོམས་པའི་གི་216ནང་ལོགས་ལ་ད་ལྟའི་ནད་ཡམས་འདི་ཁྱབ་གདལ་ཕྱིན་བྱས། ད་ལྟའི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་པ་འདི་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་འདི་ཆགས་བསྡད་ཀྱི་འདུག་ད་གཉིས་པ་དེ་ལ་ད་ལྟ་ང་རང་ཚོའི་བཙན་བྱོལ་བོད་མིའི་གི་ད་འདུས་སྡོད་ཆེ་བ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་བོད་མི་འདུས་སྡོད་ཆེན་པོ་ཡོད་དུས་ཀ་ནས་རྒྱ་གར་ནང་ལོགས་རེད། དེ་བཞིན་བལ་ཡུལ་དང་འབྲུག་འདི་ཚོ་གསུམ་ནང་ལོགས་ལ་ཡང་གནས་སྟངས་ག་འདྲས་ག་འདྲས་ཆགས་ཡོད་མེད་དེ་ཅིག་མདོར་བསྡུས་ཞུས་པ་ཡིན་ན། ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན། ད་ལྟའི་ཆ་ལ་ནད་མནར་བཞིན་པ་ཨ་ནི་ཨེག་ཊིབ་ཀེ་སེས་དེ་འདི་རེད་ཤག 307448་བྱས་ནས། དེ་ལ་དུས་ཀ་ནས་ད་ལྟའི་བདུན་ཕྲག་སྔ་མ་ལས་དཔེ་ཞེ་པོ་ཅིག་མང་རུ་ཕྱིན་བསྡད་པའི་གནས་སྟངས་ཆགས་ཀྱི་འདུག་དེ་ནང་བཞིན་ནད་པ་འདས་གྲོངས་སོང་བ་དེ་མི་8102་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་དྲག་སྐྱེད་བྱུང་བ་དེ་ལས་རྒྱ་གར་ནང་ལོགས་ལ་རྩ་བའི་ད་ལྟ་དེ་ཅིག་བརྒྱ་ཆ་80、85་ལྷག་ཙམ་འདུག་ཅིག་ནི་དྲག་སྐྱེད་འགྲོ་གི་ཡོད་པའི་གནས་སྟངས་འདི་ལ་ལྟ་ནས་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་དྲག་སྐྱེད་ཕྱིན་པ་དེ་104128་འདུག་ཟེར་ནས་ད་ལྟ་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདི་གཙོ་བོ་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལ་རྒྱ་གར་གྱི་མངའ་སྡེ་གྲངས་ཀ་36་ཙམ་ལ་ནི་ནད་ཡམས་འདི་ཁྱབ་གདལ་ཕྱིན་བསྡད་པའི་གནས་སྟངས་འདུག་རེད་ཤག་ད་དེ་ནས་ང་ཚོ་བོད་མི་གི་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་གི་བོད་མི་འདུས་སྡོད་ཆེ་བ་ད་ལྟ་ཧི་མ་ཅལ་འདྲ་པོ་ཆ་བཞག་ན་ད་ལྟའི་ཆ་ལ་ཁྱོན་བསྡོམས་པའི་གི་ནད་པ་451་ཅིག་འདུག་རྩད་གཅོད་བྱུང་ཤག་དེའི་ནང་ལོགས་ནས་མི་དྲུག་འདས་གྲོངས་སོང་བ་དང་། མི་254་ཞིག་དྲག་སྐྱེད་ཕྱིན་པ། དེ་བཞིན་ད་ལྟ་ཡང་ནད་མནར་བཞིན་པ་དེ་191་འདུག་ཟེར་ནས་ཧི་མ་ཅལ་ནང་ལོགས་གནས་སྟངས་འདི་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ད་ལྡི་ལི་ཁུལ་ལ་ཡིན་པ་ཡིན་ན་མི་19581་ད་ལྟ་ནད་མནར་བཞིན་པ་བྱས། དེ་ནས་ལྷོ་ཕྱོགས་ཀར་ནཱ་ཊ་ཀ་ཆ་བཞག་པ་ཡིན་ན་མི་3110། ཨོ་ཌི་ཤ་ཆ་བཞག་པ་ཡིན་ན་959། དེ་བཞིན་ལ་དྭགས་ལ་ཆ་བཞག་པ་ཡིན་ན་བདུན་ཕྲག་སྔ་མ་ལས་དཔེ་ཉི་ཤུ་རྩ་གྲངས་ཡར་འཕར་བྱས་62། འདུག་བྱས་ནས་རྒྱ་གར་ནང་ལོགས་ལ་ཡ་བོད་མི་འདུས་སྡོད་ས་གནས་ཆེ་ཁག་ཆ་ཚང་དུ་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་ད་ལྟ་ཅིག་བོད་མི་འདུས་སྡོད་ཆེ་ས་དེ་ཚོ་ལ་གནས་སྟངས་འདི་འདྲ་འདྲ་པོ་ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་ཁྱོན་ཡོངས་ལ་ད་མངའ་སྡེ་ཚབས་ཆེ་ཤོས་དེ་མ་ཧཱ་རཱཤ་ཏྲ་ཁུལ་ལ་ཆགས་བསྡད་ཀྱི་འདུག་དེ་ནང་ལ་ནད་པ་ད་ལྟ་ནད་མནར་བཞིན་པ་དེ་46,186་བྱས། དེ་ནས་ཏ་མིལ་ནཱ་ཌུ་ལྷོ་ཕྱོགས་ལ་17,182་ཆགས་ཀྱི་འདུག་དེ་ནས་གུ་ཇ་རཱཏ་མངའ་སྡེའི་ནང་ལོགས་ལ་ཡང་ནད་པ་5439་བྱས། གང་ལྟར་ད་ལྟ་བར་དུ་ནད་གཞི་རྩད་གཅོད་བྱུང་བ་བྱས། ད་ལྟ་ནད་གྲོངས་པ་དེ་ཚོ་དེ་གའི་དེའི་གནས་སྟངས་རྒྱ་གར་ནང་ལོགས་ཀྱི་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་འདི་གཅིག་ཞུ་ཡས་ཡིན། དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡ་རྩ་བའི་ནད་གཞི་ཡོད་མེད་བརྟག་དཔྱད་བྱེད་པ་དེ་ཚོ་རྩ་བའི་དྲ་རྒྱ་ད་ལྟ་ICMR་གི་འདི་ནང་ལ་གསལ་བསྡད་ཀྱི་འདུག་དེ་ཡིན་དུས་མི་གྲངས་ས་ཡ་ལྔ་དང་ཉིས་འབུམ་ཆིག་ཁྲི་སུམ་སྟོང་ཆིག་བརྒྱ་40་ཐམ་པ་ལ་ད་ལྟའི་དེ་ནད་རྟགས་ཡོད་མེད་བརྟག་དཔྱད་དེ་ཊེ་སི་ཊི་བྱེད་བསྡད་པའི་གྲངས་ཀ་དེ་རེད་ཤག་དེའི་ནང་ལོགས་འདས་པའི་ཆུ་ཚོད་24་རིང་ག་ལ་ཡ་ཨ་ནི་མི་151800་འདུག་ཟེར་ནས་808་ད་ལྟའི་ནད་རྟགས་ཡོད་མེད་འདུག་བརྟག་དཔྱད་གནང་ཟིན་པ་ཞིག་དེ་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ ཁྱོན་ད་ནད་པ་རྩད་གཅོད་བྱུང་བ་དེ་མི་4364་ཆགས་བསྡད་ཀྱི་འདུག་དྲག་སྐྱེད་བྱུང་བ་དེ་མི་614་བྱས། འདས་གྲོངས་སོང་བ་དེ་མི་ད་བདུན་ཕྲག་སྔ་མ་བརྩིས་ནས་ཕར་བཞག་ད་ལྟ་འདི་མི་15་འདྲ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ནད་མནར་བཞིན་པའི་ནད་པ་འདི་ད་ལྟ་བལ་ཡུལ་ནང་ལོགས་ལ་3675་འདུག་ཆགས་བསྡད་ཀྱི་འདུག་བལ་ཡུལ་ནང་ལོགས་ལ་ཡང་ཁྱོན་མི་གྲངས་11744་ལ་ནི་ད་ལྟ་འདི་ནད་རྟགས་ཡོད་མེད་ཊེསི་འདི་བྱེད་ཐུབ་པ་བྱུང་ཤག་འདི་ད་ལྟ་བལ་ཡུལ་གྱི་ད་ལྟ་covidnepal.org་འདི་ནས་གཞུང་འབྲེལ་གྱི་དྲ་རྒྱ་འདུག་ནང་ནས་གསལ་བསྡད་ཀྱི་འདུག་འདི་ནང་བཞིན་འབྲུག་ནང་ལོགས་ལ་ཆ་བཞག་པ་ཡིན་ན། ཁྱོན་ད་ལྟ་ནི་རྩད་ཆོད་པ་དེ་མི་62་བྱས། དྲག་སྐྱེད་བྱུང་བ་དེ་མི་18། ཨ་ནི་འདས་གྲོངས་སོང་བ་དམིགས་བསལ་གྱིས་བྱུང་མི་འདུག་ཀླད་ཀོར་རེད་ཤག་ར། དེ་ཡིན་དུས་ད་ལྟའི་ཆ་ལ་ད་ནད་པ་ནད་མནར་བཞིན་པ་གྲངས་ཀ་དེ་མི་44་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་སྒང་ལ་ཞུ་རྒྱུ་དེ་གའི་ཆ་ཚང་ཅིག་འདི་ནང་ལ་ད་བོད་མི་དམིགས་བསལ་ད་ལྟ་དེ་བལ་ཡུལ་དང་འབྲུག་ནང་ལ་ཡིན་ན་བོད་མིའི་དམིགས་བསལ་ད་ལྟ་ནད་པ་ཐོན་བསྡད་པ་དེ་འདྲས་གང་བྱུང་མི་འདུག་ད་ད་ལྟ་འདི་དང་འབྲེལ་བའི་ཐོག་ནས་བཙན་བྱོལ་བོད་མིའི་གནས་སྟངས་ལ་ཆ་བཞག་ནས་ཞུས་པ་ཡིན་ན། བཙན་བྱོལ་བོད་མིའི་གི་ནང་ལོགས་ལ་ཡ་ད་ནད་ཡམས་འདི་གནས་སྟངས་རྩ་བའི་བདུན་ཕྲག་སྔ་མ་ལ་ཞུས་ཡོད་ཡིན། ད་ད་རིང་གི་བདུན་ཕྲག་འདྲ་བོ་ཆ་བཞག་ན་ང་ཚོ་ད་ལྟ་དེ་བདུན་ཕྲག་འདིའི་ནང་ལོགས་ལ་ཡ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་ཌལ་ཧོ་སི་ཨ་ནི་བོད་མིའི་གཞིས་ཆགས་ནས་སྐྱེས་པ་རང་ལོ་47་བྱས་པ་གཅིག་ཨ་ནི་ནད་གཞི་ཕོག་ཡོད་པའི་རྩད་གཅོད་བྱུང་ཤག་དེ་ནང་བཞིན་གྱི་ལྡི་ལི་ཁུལ་ལ་ཡ། ད་ལྟ་ལྡི་ལི་མན་ཇུ་ཊི་ལ་ཁུལ་ལ་སྐྱེས་པ་རང་ལོ་43་བྱས་པ་གཅིག་བྱས། ཨ་ནི་ཁ་སང་ཉི་མ་གཉིས་གསུམ་སྔོན་ལ་ད་ལྟ་ལ་དྭགས་ནས་ཨ་ནི་ཡང་ད་སྐྱེས་པ་རང་ལོ་68་བྱས་པ་གཅིག་ཨ་ནི་སྐྱེས་པ་རང་ལོ་54་བྱས་པ་གཅིག་ཨ་ནི་ད་ལྟ་སློབ་ཕྲུག་སློབ་མ་བུ་མོ་བུད་མེད་རང་ལོ་19་བྱས་པ་གཅིག་འདུག་གསུམ། ད་ལྟའི་ལ་དྭགས་ལ་ཡ་གསུམ་བྱས་ནས་ད་ལྟའི་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ། ནད་པ་འདུག་ཟེར་ནས། ནད་པ་ལྔ་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནད་པ་ལྔ་འདི་གའི་འདི་ལ་ཆ་ཚང་ཅིག་ད་ལྟའི་ང་ཚོ་འཕྲོད་བསྟེན་ལས་ཁུངས་རེད། དེ་ནང་བཞིན་ས་གནས་འགོ་འཛིན་རེད། ས་གནས་ལ་ཡ་འཕྲོད་བསྟེན་གྱི་སྨན་ཞབས་པ་རེད། དེ་ནང་བཞིན་གཙོ་བོ་གསོ་བ་རིག་པའི་སྨན་པ་དང་། སྨན་པའི་གི་ད་བོད་ཀྱི་སྨན་རྩིས་ཁང་ཡན་ལག་སྨན་པ་ཡོད་པ་ནང་བཞིན་འདི་གའི་ཆ་ཚང་ཅིག་གིས་ད་ད་ལྟ་ནད་པ་དེ་ཚོ་ལ་ཡ། རྩད་གཅོད་བྱས་པའི་ཐོག་ནས་ད་ལྟའི་ཆ་ལ་ཨ་ནི་ད་ལྟ་དེ་འདིའི་བདུན་ཕྲག་འདིའི་ནང་ལ་བྱུང་བའི་གི་ནད་པ་དེ་ཚོ་ལ་དམིགས་བསལ་གྱི་ད་ཚ་བ་འཕར་གྱི་ཡོད་པ་དང་། གཅིག་གི་དེ་གློ་རྒྱབ་ཀྱི་ཡོད་པ་དང་། དེ་འདྲའི་གི་ད་དབུགས་གཏོང་ལེན་དཀའ་བ་དང་། དེ་འདྲའི་ཚབས་ཆེ་བའི་ནད་རྟགས་གང་ཡང་མི་འདུག་ཚང་མ་ལོ་ད་ད་ལྟ་ནད་རྟགས་ག་རེ་དེ་ནད་གཞི་ཡོད་པ་ཨ་ནི་རྩད་གཅོད་བྱུང་བ་མ་གཏོགས་ཡང་ཛ་དྲག་ཆེ་བ་དང་དེ་འདྲའི་གི་གནས་སྟངས་མི་འདུག་ཟེར་ནས་དེ་ཡང་ཆ་ཚང་ལ་ཞུ་གི་ཡོད། མཁྱེན་རྟོགས་ཆེད་དུ་ཞུ་བ་དང་སྦྲགས། ཨ་ནི་ཞིབ་ཕྲ་ད་ལྟ་ང་ཚོ་གཞུང་འབྲེལ་དྲ་རྒྱ་tibet.net/covid19་དེ་ནང་བཞིན་tibetanhealth.org་དེ་ཚོའི་ནང་ལོགས་ལ་ང་ཚོ་ད་ལྟའི་གི་རྒྱ་གར་ནང་ལོགས་གནས་སྟངས་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་མེད་དེ་འདུག་ཞིབ་ཕྲ་འདུག་གསལ་བསྡད་ཀྱི་ཡོད། ད་ད་ལྟ་ཕྱི་རྒྱལ་གནས་བཞུགས་བོད་མིའི་གི་རྩིས་དེ་ཞུས་པ་ཡིན་ན། ཕྱི་རྒྱལ་གནས་བཞུགས་ལ་ད་ད་ལྟ་ས་གནས་དམིགས་འཛུགས་སྨན་པ་རེད། དེ་ནང་བཞིན་སྐུ་ཚབ་དོན་གཅོད་ནས་ད་གནས་ཚུལ་འབྱོར་བ་གཞིགས་ན། ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ། ཁེ་ན་ཌ་ཁུལ་ལ་ད་ནད་པ་གསར་པ་དམིགས་བསལ་འབྲེལ་བ་བྱེད་མཁན་ཡོང་གི་མི་འདུག་ད་མང་ཆེ་ཞིག་དྲག་སྐྱེད་ཕྱིན་བསྡད་པའི་གནས་སྟངས་འདུག་ཆགས་ཡོད་དུས་ཀ་ནས། ད་ལྟའི་ཆ་ལ་འདིའི་བདུན་ཕྲག་ལ་ཡང་དམིགས་བསལ་གྱི་ད་ནད་པ་གསར་པ་མེད་པ་དང་། འདི་ཞེས་བདུན་ཕྲག་སྔ་མའི་གི་ད་ལྟ་དེའི་གནས་སྟངས་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་བདུན་ཕྲག་འདིའི་ནང་ལ་དམིགས་བསལ་གསར་པ་གང་ཞུ་ཡས་གང་མི་འདུག་ཡིན་ནའི་གི་ད་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཨ་ནི་རྣམ་པ་ཚོ་གཟིགས་གནང་ན་དེ་གའི་ཆ་ཚང་ཞིག་དེ་གྲངས་ཀ་དེ་གའི་དེ་ཆ་ཚང་ཞིག་འདུག་གསལ་བསྡད་ཀྱི་ཡོད་རེད། དེ་གཅིག་རྩ་བའི་ནད་ཡམས་འདིའི་གི་ད་འཛམ་གླིང་ཁྱོན་ཡོངས་ལ་རེད། བྱེ་བྲག་བོད་མིའི་གི་འདུས་སྡོད་ཆེ་ཁག་ཁག་ལ་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་དེ་ནས་གསུམ་པ་དེ་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་གྲུབ་དོན་ཟེར་ནས། ད་ང་ཚོ་ཚོགས་ཆུང་འདུག་གི་དབྱེ་བ་ནང་བཞིན་གྱི་ཚོགས་ཆུང་སོ་སོ་སོ་ནས་ག་རེ་ག་རེ་གནང་གི་ཡོད་མེད་དེ་གའི་དེ་ཡང་བསྡོམས་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ད་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ཟེར་ནས་ད་ལྟ་ཀོ་རན་ཊིན་སེན་ཊར་དེ་རྩ་བའི་ང་ཚོ་ས་གནས་ཁག་མང་པོ་ཅིག་ལ་འདུག་གོ་སྒྲིག་གནང་ཡོད་རེད། དེ་ཡིན་དུས་ཀ་ནས་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ས་གནས་གྲངས་31་དང་བལ་ཡུལ་ནང་ལོགས་ས་གནས་གཅིག་བཅས་གང་ལྟར་ཁྱོན་བསྡོམས་པའི་གི་ས་གནས་32་ནང་ལོགས་ལ་ཡང་ཁྱོན་མི་གྲངས་1011་འོ་འདུག་ཟེར་ནས་ད་ལྟ་ཁང་ཁྱིམ། ད་ཁང་ཁྱིམ་ཟུར་བཀག་ཟེར་ནས་ཀྱི་གང་ལྟར་འདུག་ཟེར་ནས་སྒོ་དབྱེ་ཟུར་འཇོག་ཁང་དུ་གནས་བཞིན་པ་རེད་ཤག་དེའི་ནང་ལོགས་ནས་མི་561་ཅིག་སོ་སོའི་ནང་ལ་ཡ་ཟུར་བཀག་བྱས་ནས་བཞུགས་བསྡད་པའི་གནས་སྟངས་དང་གཅིག་ཨ་ནི་དེ་ནས་420་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་ད་ལྟ་ཀོ་མིའུ་ནི་ཊི་ཀོ་རན་ཊིན་ཟེར་ནས་འོ་དེ་འདྲའི་གི་དེའི་ནང་ལ་བཞུགས་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་རྡ་རམ་ས་ལ་ཁུལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་མི་65་ཅིག་ད་ལྟ་ང་ཚོ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་གནས་སྟངས་འདུག་རེད་ཤག་འདི་གའི་དེ་གཙོ་བོ་འདྲ་བོ་ཅིག་ང་ཚོ་ད་ནད་ཡམས་སྔོན་འགོག་གི་ཆེད་དུ་རེད། ད་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་ད་ལྟ་དམིགས་བསལ་གྱི་ད་མང་པོ་ཅིག་ལྡི་ལི་ནས་ཡར་ཕེབས་ཡིན་དུས་ཀ་ནས་ལྡི་ལི་དེ་ཚོན་མདོག་དམར་རྟགས་ཅན་ཁོངས་ཡིན་དུས་ཀ་ནས་ཉེན་ཁ་ཆེ་ཤོས་ཤིག་ཡིན་དུས། དེ་ཡིན་དུས་རྡ་རམ་ས་ལ་ཁུལ་ལ་ཕྱི་མི་ཕེབས་མཁན་དེ་ཚོ་ཡིན་པ་ནས་ང་ཚོ་ད་ལྟ་སྒོ་དབྱེ་ཟུར་འཇོག་བྱས་ནས་བཞག་པ་ཡིན་ན་དེའི་གི་ད་སོ་སོའི་གི་ནང་མི་རེད། ཁྱིམ་མཚེས་རེད། དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡང་ནད་ཡམས་ཁྱབ་གདལ་འདི་སྔོན་འགོག་ཐུབ་པའི་དེའི་ཆེད་དུ་ལ་སྒོ་དབྱེ་ཟུར་འཇོག་ཁང་འདུག་ཟེར་ནས་གོ་སྒྲིག་ཞུས་པ་ནང་བཞིན་གྱི་ད་ལྟ་འདུག་གནས་སྟངས་འདི་ཆགས་བསྡད་ཀྱི་འདུག་ འདི་ནང་བཞིན་ད་ད་ལྟ་ང་ཚོ་དབུས་དང་ས་གནས་ཁག་ལ་ཡང་ནད་རྟགས་ཡོད་མེད་བརྟག་ཞིབ་ཅིག་ང་ཚོ་ཕལ་ཆེར་ཟླ་བ་གཅིག་ལ་ཟླ་བ་གཉིས་ཅིག་ང་ཚོ་འདུག་ཟེར་ནས་ས་གནས་ཀྱི་འཕྲོད་བསྟེན་སྨན་པ་རེད། ཨ་ནི་ད་ལྟ་འདི་གསོ་བ་རིག་པའི་གི་བོད་ཀྱི་སྨན་རྩིས་ཁང་ཡན་ལག་སྨན་པ་རེད། ཨ་ནི་དེ་ས་གནས་ཀྱི་སྨན་པ་ཚོ་གིས་འདུག་བརྟག་ཞིབ་གནང་ཞུ་གི་ཡོད་རེད། ད་ཡིན་ནའི་གི་ད་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཡ་ད་རྒྱ་གར་ནང་ལོགས་ནད་པའི་གྲངས་ཇེ་ད་མང་རུ་ཕྱིན་པའི་གནས་སྟངས་དེ་གཅིག་དམིགས་བསལ་གྱི་ད་བོད་མིའི་ནང་ལོགས་ལ་ད་སྤྱི་ཚོགས་ཁྱབ་གདལ་གྱི་ཀོ་མིའུ་ནི་ཊི་སི་པི་རེཌ་འདི་འགྲོ་བསྡད་དུས་ག་ནས་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ནའི་གི་སྨན་ཞབས་རེད། སྨན་པ་རེད། དེ་ཚོ་གཅིག་འདང་ངེས་ད་ཡོད་ད་ཡོད་པ་རེད། དེ་ཡིན་ནའི་གི་དེ་ཚོ་ལ་ཨ་ནི་གཅིག་གི་འཕྲོད་ལས་པ་དེ་ཚོ་ལ་ཡང་ནད་ཡམས་འདི་ཕོག་པ་ཡིན་པ་ཡིན་ན་ཡང་འདི་ཟུར་འཇོག་བྱས་ནས་བཞུགས་དགོས་ཡ་གི་གནས་སྟངས་འདི་འདྲས་ཆགས་ཀྱི་ཡོད་དུས་ག་ནས་ད་བདུན་ཕྲག་འདི་ནས་བྱས་ནས་ད་ད་ལྟ་དམིགས་བསལ་གྱི་ཁང་ཁྱིམ་ད་ལྟ་ཁང་པའི་གི་མདུན་ལ་ཕྱིན་བྱས་ནས་ང་ཚོ་འདི་ཚ་བ་བརྟག་དཔྱད་ཡོད་མེད་འདི་ད་ཕལ་ཆེར་བདུན་ཕྲག་འདི་ནས་ང་ཚོ་འདི་མཚམས་བཞག་བསྡད་ཡོད་རེད། འདི་ཡིན་དུས་ག་ནས་ད་གངས་སྐྱིད་ཁུལ་འདི་ཡང་ང་ཚོ་དཔེ་ཛ་དྲག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ས་གནས་ཁག་ལ་ང་ཚོ་འདི་ཨེག་ཊིབ་ད་ལྟ་སི་ཀི་རི་ནིང་ལབ་ཀྱི་རེད་བ། འདི་ད་ལྟ་མཚམས་བཞག་བྱས་ད་པེ་སིབ་སར་ཝེ་ལེན་སི་ལབ་ནས་གང་ལྟར་གཙོ་བོ་གཙོ་བོ་འདྲ་བོ་ཅིག་ད་ས་གནས་ཀྱི་འཕྲོད་བསྟེན་སྨན་ཞབས་འགྲོ་མ་དགོས་ཐོག་ནས་ས་གནས་ཀྱི་ད་འབྲེལ་ཡོད་འགོ་འཛིན་རྣམ་པ་ཚོ་གིས་ད་འདི་འདྲའི་ཅིག་ཐབས་ལམ་ཅིག་སྤེལ་བཞིན་པའི་གནས་སྟངས་རེད་ཤག་ད་གངས་སྐྱིད་ཁུལ་ལ་ཆ་བཞག་པ་ཡིན་ནའི་གི་ད་ལྟ་ང་ཚོ་འཕྲོད་བསྟེན་སྨན་ཞབས་དམིགས་བསལ་འགྲོ་མ་དགོས་བྱས་ཚོགས་སྡེ་ཁག་རེད། དེ་ནང་བཞིན་དགོན་པ་ཁག་རེད། དེ་ཚོ་ཆ་ཚང་གི་ད་ས་གནས་ཀྱི་འགོ་འཛིན་རེད། དེ་ཚོ་ཆ་ཚང་ཅིག་ད་སོ་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ད་ལྟ་ཚ་བ་ཡོད་མེད་བརྟག་དཔྱད་བྱེད་ཡ་ད་དེ་ཚོ་ཡོན་མཆོད་ཕུལ་བའི་ཐོག་ནས་ད་རེས་བདུན་ཕྲག་འདི་ནང་ལ་མི་2271ལ་ད་ཚ་བ་ཡོད་མེད་བརྟག་དཔྱད་དེ་འདྲ་བྱས་ཤག་དེའི་ནང་ལོགས་ནས་དམིགས་བསལ་གྱི་ད་ནད་རྟགས་ཐོན་པ་དེ་འདྲས་གང་ཡང་བྱུང་མི་འདུག་ནའང་འདི་བྱས་ད་ད་ལྟ་འདི་ནས་ང་ཚོ་གསོ་རིག་ལུས་སེམས་ནུས་གསོའི་གི་སྨན་དེ་རིན་མེད་ཐོག་ལ་འགྲེམས་སྤེལ་གནང་བཞུགས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ལྟའི་ཆ་ལ་ད་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་པའི་མི་གྲངས་700ཙམ་ཅིག་རེད་ཤག་ད་གཙོ་བོ་ས་གནས་22ནང་ལོགས་ལ། འདི་ནས་ཡང་ལོ་ན་65ཡན་གྱི་ད་ལྟ་འདི་ཅིག་ཆགས་བསྡད་ཀྱི་འདུག་བོད་མི་གྲངས་1805། དེ་འདྲས་ལ་ད་ལྟ་ང་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་འདི་མཐུན་རྐྱེན་སྦྱར་བ་ནང་བཞིན་གྱི་ད་ད་ལྟ་ཚོགས་ཆུང་ནས་མཐུན་རྐྱེན་སྦྱར་བ་ནང་བཞིན་གྱི་ལུས་སེམས་ནུས་གསོའི་སྨན་འདི་འདུག་སེ་འགྲེམས་སྤེལ་ཐུབ་པ་བྱུང་བསྡད་ཤག་ཟེར་འདི་ཅིག་ཞུ་ཡ་ཡིན། དེ་ནས་ས་གནས་ཁག་ལ་ནད་ཡམས་སྔོན་འགོག་གི་ལས་དོན་དེ་རེད། ད་དེ་ནས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་ལམ་སྟོན་སྤེལ་བ་ནང་བཞིན་གྱི་ད་ས་གནས་བོད་མིའི་གི་གཞིས་ཆགས་རྫོང་ཆེ་ཁག་མང་པོ་ཡོད་རེད། ད་དེ་ཚོ་ད་རྫོང་དམར་རྟགས་ཅན་ནང་ལ་ཡོད་པའི་གཞིས་ཆགས་དེ་ཚོ་ལ་ང་ཚོ་བདུན་ཕྲག་རེ་རེ་ནང་ལོགས་ལ་ཡ་དུག་སེལ་སེ་ནི་ཊའི་ཛི་དེ་བྱེད་དགོས་ཀྱི་འདུག་ཟེར་ནས། འདི་ནས་ལམ་སྟོན་གནང་བ་ནང་བཞིན་གྱི་ས་གནས་ཁག་ལ་འདུག་སེ་ནས་སེ་ནི་ཊའི་ཛི་དུག་སེལ་དེ་གནང་བསྡད་ཀྱི་འདུག་ཨ་ནི་ད་ལྟ་ཚོན་མདོག་དམར་རྟགས་ཅན་འདི་ཚོ་ཡིན་ན་གཞིས་ཆགས་ཕྱི་ནང་དེ་ནང་བཞིན་བོད་མི་གང་ལྟར་དེ་མི་འདུ་འཛོམས་ཆེ་ས། ཨ་ནི་ཕྱི་སྒོ་ད་ལྟ་རྒྱལ་སྒོ་དང་འདི་པ་ཆ་ཚང་ཅིག་འདུག་སེ་གནང་བཞུགས་འདུག་ར། དེ་ནས་རྫོང་ལྗང་ཁུ་དང་ལི་ཝང་ཁུལ་དེ་ཚོ་ཨ་ནི་ས་གནས་སོ་སོ་སོ་ལ་ལྟ་ཡ་རེད་ཤག་རྩ་བའི་མི་འདུ་འཛོམས་ཆེ་ས་དང་རྒྱལ་སྒོ་དང་དེ་ཚོ་ལ་ངེས་པར་དུ་གནང་ཡ་དང་དེ་མིན་ཡང་ཅིག་གནས་སྟངས་ལ་ལྟ་གི་ལྟ་གི་འདུག་སེ་གནང་བསྡད་པའི་གནས་སྟངས་ཆགས་ཀྱི་འདུག་འདི་ནས་ང་ཚོ་ད་ལྟ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ཕྱི་མི་ད་ལྟ་དེ་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞག་པ་ནང་བཞིན་གྱི་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་དུ་བཞག་པའི་གི་ཉི་མ་བཞི་པ་ལྔ་པ་གང་ལྟར་བདུན་ཕྲག་གཅིག་ནང་ལོགས་ལ་ཅིག་གནས་སྟངས་ལ་ལྟ་ནས་ད་ལྟ་རྒྱ་གར་གཞུང་གི་མངའ་གཞུང་གི་ངོས་ནས་འདུག་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་དམིགས་བསལ་གྱི་ད་ཚོན་ལྡན་དམར་རྟགས་ཅན་ནས་ཡོང་མཁན་དེ་ཚོ་ལ་ཨ་ནི་ད་ལྟ་ནད་གཞི་དེ་ཕོག་འདུག་པས་མི་འདུག་པའི་ཊེསི་ཅིག་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ནས་བདུན་ཕྲག་ད་ད་ལྟ་འདི་སྔོན་ལ་ང་ཚོ་མི་51ཅིག་ནད་རྟགས་ཡོད་མེད་བརྟག་དཔྱད་བྱས་ནས་དམིགས་བསལ་གྱི་ནད་རྟགས་ནད་གཞི་ཕོག་པ་དེ་འདྲས་ཐོན་ཡོད་མ་རེད། ད་རིང་གི་བདུན་ཕྲག་འདི་ནང་ལ་ཡིན་པ་ཡིན་ན་མི་11ལ་ད་ལྟ་འདུག་ཟེར་ནས་ནད་གཞི་ཡོད་མེད་ཀྱི་ཊེསི་བྱས་ནས་ཨ་ནི་མི་11ཚང་མ་སུ་ལ་ཡང་ད་ལྟ་ནད་གཞི་དེ་ཕོག་མེད་པ་འདི་ར་སྤྲོད་བྱུང་སོང་། འདི་གཅིག་ཞུ་ཡས་བྱས། ད་ད་ལྟ་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ད་ལྟ་ཚན་པ་བརྗོད་རེད། སེམས་ཁམས་འཕྲོད་བསྟེན་ཚན་པ་འདི་ནས་རྩ་བའི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་གི་བོད་མི་ཚོ་ཡི་སེམས་ཁམས་དཀའ་ངལ་ག་རེ་ག་རེ་གནས་སྟངས་ག་འདྲས་ཡོད་མེད་ད་ཡང་ཅིག་དཀའ་ངལ་འདྲ་ཡོད་ན་ང་ཚོ་འདུག་ཟེར་ནས་འབྲེལ་འདྲིས་གནང་བ་ནང་བཞིན་གྱི་གཞིས་ཆགས་ཁག་28ནང་ལོགས་ལ་ཁྱོན་སྒོ་དབྱེ་ཟུར་འཇོག་བྱེད་མཁན་1174འདུག་ད་དེའི་ནང་ལོགས་ནས་ཁ་ཤས་ལ་ཁ་པར་འགྲོ་མ་འགྲོ་ཁ་ཤས་ལ་ཁ་པར་དེ་གས་དེ་ཁ་བཀག་པ་དང་དེ་འདྲའི་གནས་སྟངས་ཆགས་དུས་ག་ནས་བདུན་ཕྲག་འདིའི་ནང་ལོགས་མི་1162ཙམ་ཞིག་ལ་ད་ལྟ་བར་དུ་ད་ལྟ་དེ་ག་རེ་སེམས་ཁམས་འཕྲོད་བསྟེན་ཞབས་ཞུ་ད་ལྟ་ཚན་པ་གི་ངོས་ནས་ད་ལྟ་ཀའུན་སི་ལར་མི་བརྒྱད་ཡོད་རེད། དེ་གས་དེ་ཆ་ཚང་ཅིག་སེམས་ཁམས་འཕྲོད་བསྟེན་ཐོག་ལ་ཡང་དྲི་རྩད་གནང་ཐུབ་པ་བྱུང་ཤག་ལྷག་པར་དུ་ད་ལྟ་དེ་བདུན་ཕྲག་དེའི་ནང་ལོགས་ལ་གང་ལྟར་ནད་གཞི་ཕོག་པའི་མི་ད་ལྟའི་གི་བོད་མིའི་སྤྱི་ཚོགས་ནང་ལ་བྱུང་བསྡད་པ་དེ་ཚོ་ལ་ཨ་ནི་ཐད་ཀར་ཁ་པར་བཏང་བའི་ཐོག་ནས་ཨ་ནི་རྩ་བའི་གི་ད་ལྟ་གནས་སྟངས་ག་འདྲས་ཡོད་མེད་རེད། དེའི་ནང་ལོགས་ནས་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཕྱོགས་སློབ་གསོ་ལམ་སྟོན་ག་རེ་གནང་དགོས་ཀྱི་ཡོད་པ་ད་གང་ལྟར་སྒྲིག་འཛུགས་ངོས་ནས་ཅིག་རོགས་པ་རོགས་ཕན་ག་རེ་ག་རེ་ཞུ་དགོས་ཀྱི་ཡོད་པ་དེ་གས་དེའི་ཐོག་ལ་འཕྲོད་བསྟེན་གྱི་ད་ལྟ་འབྲེལ་ཡོད་ཚན་པ་ནས་འདུག་བྱས་ནས་གནང་ཐུབ་པ་བྱུང་ཤག་དེ་ནང་བཞིན་གྱི་ད་ འཕྲོད་ལས་པ་ཚོ་ལ་ཡང་ཟབ་སྦྱོང་གནང་མཁན་དམིགས་བསལ་གྱི་ད་ད་ལྟ་ཆེད་ལས་པ་ཞིག་ཡོད་དུས་ཀ་ནས་ཇ་ཁི་ཀེ་ཊི་ཞེས་ནས་ཁོ་རང་གི་ངོས་ནས་ད་ལྟ་འདི་ཅིག་གནང་ཤག་ས་གནས་ཀྱི་ད་ལྟ་ཆེད་ལས་པ་འཕྲོད་བསྟེན་ཆེད་ལས་པ་དེ་ཚོ་ལ་ཟབ་སྦྱོང་འདུག་བདུན་ཕྲག་རེ་རེ་ལ་ཟབ་སྦྱོང་གནང་བཞིན་པ་རེད་ཤག་ཨ་ནི་འདུག་བཞིན་ད་ལྟའི་ཆ་ལ་འདུག་མུ་མཐུད་ནས་འགྲོ་བཞིན་པ་རེད་འདུག་འདི་གཅིག་ཞུ་ཡ་ཡིན། ད་ལྟ་འཕྲོད་བསྟེན་གྱི་ཡང་ད་ལྟ་འདི་དྲ་རྒྱ་ཐོག་ནས་འདི་གཅིག་གནང་དགོས་རེད། ཟབ་སྦྱོང་ཅིག་གཙོ་བོ་ཅིག་ས་གནས་ཁག་ལ་ད་ལྟའི་ཆ་ལ་ཡར་མར་འགྲུལ་བཞུད་དང་མི་མང་པོ་ཅིག་འཛོམས་ཐུབ་ཡ་གནས་སྟངས་མེད་དུས་ཀ་ནས་ཟབ་སྦྱོང་འདི་གའི་ཆ་ཚང་དྲ་རྒྱ་ཐོག་ནས་འདུག་གནས་སྟངས་ཇི་བཞིན་དུས་ཀ་ནས་ཟབ་སྦྱོང་རིམ་པ་དང་པོ་དང་གཉིས་པ་འདི་ད་ལྟ་ཕུལ་ཟིན་པའི་རེད་ཤག་འདི་ནང་ལ་གཙོ་བོ་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ཆེ་བ་བདུན་རེད་ཤག་འདི་ནས་ཆུང་བ་13་བྱས། ད་དེ་ཚོའི་ནང་ལ་ཡོད་པའི་སྨན་པ་སྨན་ཞབས་འཕྲོད་ལས་པ་འདི་ཆ་ཚང་ལ་ཟབ་སྦྱོང་རིམ་པ་དང་པོ་དང་གཉིས་པ་འདི་གནང་ཟིན་པ་རེད་ཤག་དེ་ནང་བཞིན་གྱི་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འོག་ལ་དེབ་སྐྱེལ་ཡོད་པའི་གསོ་བ་རིག་པའི་སྨན་པ་རྣམས་ལ་ཡང་ད་ལྟའི་གི་ད་ལྟ་དྲ་ཐོག་ཟབ་སྦྱོང་འདི་གའི་ཆ་ཚང་ཅིག་དྲ་རྒྱ་དྲ་ཐག་འདི་ཕུལ་བའི་ཐོག་ནས་ཨ་ནི་སྨན་པ་གཅིག་གདན་འདྲེན་ཞུས་བྱས་གང་ལྟར། ལྷན་ཚོགས་ཀྱི་སྐད་འཕྲིན་ཐོག་ནས་འདུག་སེ་མར་ཟབ་སྦྱོང་གནང་ཟིན་པའི་གནས་སྟངས་འདི་ཆགས་བསྡད་ཀྱི་འདུག་ད་ཟབ་སྦྱོང་རིམ་པ་གསུམ་པ་དེ་ཨ་ནི་རྗེས་མ་བདུན་ཕྲག་ལ་འདུག་སེ་འགོ་བཙུགས་ཡས་རེད་ཤག་ཟབ་སྦྱོང་གི་ད་ལྟ་ཡུ་ཊུབ་ཀྱི་ལིང་དེ་གའི་དེ་ད་ལྟ་ང་ཚོ་འདི་གཞུང་འབྲེལ་དྲ་རྒྱ་ནང་ལ་གསར་འགོད་གསལ་བསྒྲགས་ཀྱི་ཡིག་ཆ་ནང་ལ་འདུག་སེ་སྤེལ་གྱི་ཡིན། དེ་ཆ་ཚང་ཅིག་ཡང་དེ་འབྲེལ་ཡོད་ཡིན་ནའི་རེད། སུ་མཁྱེན་རྟོགས་ཡོད་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ད་ལྟ་ཡུ་ཊུབ་CTA Health་ལབ་ནས་ཡུ་ཊུབ་དྲ་རྒྱ་འདིའི་ནང་ལ་འདུག་སེ་ནས་བཞག་ཡོད། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡས་ཡིན། ད་དེ་ནང་གཙོ་བོ་དུག་སེལ་བྱེད་སྟངས་རེད། སྔོན་འགོག་བྱེད་སྟངས་ག་རེ་ག་རེ་ཡོད་མེད། འོ་དེ་ཚོའི་སྒང་ལ་དེ་ལམ་སྟོན་འདུག་སེ་གནང་བཞག་པ་དེ་ཆགས་བསྡད་ཀྱི་འདུག་ད་དེ་ནས་བཞི་པ་དེ་ལ་གནས་ཡུལ་རྒྱལ་ཁབ་ཀྱི་གཞུང་གི་གལ་ཆེའི་བཀོད་ཁྱབ་ལམ་སྟོན་ཁག་རེད་ཤག་དེའི་ནང་ལ་གཙོ་བོ་གཅིག་ད་རིང་གི་བདུན་ཕྲག་འདི་ནང་ལ་རྒྱ་གར་གྱི་ད་ལྟ་འཕྲོད་བསྟེན། Ministry of Health and Family Welfare་ནས་ད་ལྟའི་གི་བདུན་ཕྲག་འདི་ལ་གཙོ་བོ་ལས་ཁུངས་ཁག་ལ་ཡ་ནད་ཡམས་ཁྱབ་གདལ་འགོག་ཐབས་ཀྱི་ལམ་སྟོན་ཞིག་སྤེལ་ཤག་དེ་ནང་བཞིན་དགོན་པ་དགོན་སྡེ་གྲྭ་ཚང་རེད། ཆོས་ཚོགས་ཁང་དེ་འདྲས་ལ་ཡ་ལམ་སྟོན་ཞིག་སྤེལ་ཤག་དེ་ནང་བཞིན་ཟ་ཁང་གཉེར་མཁན་ཚོ་ལ་ཡ་ལམ་སྟོན་ཞིག་སྤེལ་ཤག་དེ་ནང་བཞིན་མགྲོན་ཁང་གཉེར་མཁན་ལ་འདུག་སེ་ལམ་སྟོན་སྤེལ་ཤག་དེ་ནང་བཞིན་གྱི་ད་ལྟའི་གི་ཚོང་ཁང་ཆེ་ཁག་ད་ལྟ་མོལ་དེ་ཚོ་ལ་ལམ་སྟོན་འདུག་སེ་ཞིབ་ཕྲ་སྤེལ་ཤག་ད་འདི་གའི་ལམ་སྟོན་མང་པོ་ཅིག་འདུག་ད་ཡིན་ནའི་ཆ་ཚང་ཅིག་ང་ཚོ་འདི་བསྒྱུར་ཐུབ་པ་བྱུང་མ་སོང་། ཡིན་ནའི་ད་ལྟའི་གི་གསར་འགོད་འདིའི་ཐོག་ལ་ཡ་འདུག་ཡོད་པ་འདི་གའི་དེ་མ་མཁྱེན་རྟོགས་ཆེད་དུ་ཞུ་བ་དང་སྦྲགས། ཨ་ནི་ཞིབ་ཕྲ་ང་ཚོ་ད་ལྟ་དྲ་རྒྱའི་ཐོག་ལ་བོད་ཡིག་ཐོག་ལ་མ་གནད་འགག་ཆེ་ཆེ་འདི་གའི་འདི་བསྒྱུར་བྱས། ཨ་ནི་འཕྲོད་བསྟེན་གྱི་ད་ལྟའི་ང་ཚོ་དྲ་རྒྱ་ཐོག་ལ་བོད་ཡིག་གི་ཡིག་ཆ་ཁག་ལ་ནི་ཅིག་གསལ་བསྡད་ཡོད་རེད། དེ་ཚོ་ནང་ལ་འདུག་སེ་མ་རིམ་པ་འདུག་སེ་སྤེལ་ཡ་ཡིན། ཨ་ནི་འདི་དང་སྦྲགས་ནས་ད་ལྟ་ལྔ་པ་དེ་ལ་ཐུགས་སྣང་རེ་སྐུལ་ཞིག་ཆགས་བསྡད་ཀྱི་འདུག་ཐུགས་སྣང་རེ་སྐུལ་དེ་ལ་གཙོ་བོ་འདྲ་བོ་ཅིག་ད་ལྟ་མི་འདྲ་ད་ལྟ་ང་ཚོ་ཟུང་དྲུང་ཕེབས་བསྡད་ཡོད་རེད། ཟུང་དྲུང་གིས་འདུག་སེ་མ་གནང་གི་རེད། ད་ཡིན་ནའི་ང་ཚོ་གཅིག་དེ་གལ་ཆེ་བ་གཅིག་ཞུ་ཡས་དེ་ལ་ད་ལྟ་ང་ཚོ་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་གི་སྨན་དེ་དེ་འདྲ་མ་གཅིག་ད་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་རེད། དེ་ནང་བཞིན་གྱི་ནད་གཞི་ལྕི་བའི་རིགས་རེད། དེ་མིན་གྱི་ད་ལྟ་ལོ་ན་65་བརྒལ་བ་དེ་ཚོ་ལ་ང་ཚོ་སྔོན་མ་ད་ལྟ་དེ་གསོལ་སྨན་དེ་རིན་མེད་འགྲེམས་སྤེལ་ཞུ་བའི་སྐབས་སུ་སྨན་བསྟེན་སྟངས་བསྟེན་ལུགས་ཀྱི་ལམ་སྟོན་ཆ་ཚང་ཅིག་ད་ལྟ་འདུག་སེ་ཕུལ་ཡོད་རེད། ད་ཡིན་ནའི་གི་ས་གནས་ཁག་ཅིག་ལ་མི་ཁ་ཤས་ཅིག་གིས་ད་རྩ་བའི་ནམ་རྒྱུན་རྒྱུན་དུ་སྨན་བསྟེན་བཞིན་པ་གང་ཞིག་ལ་ད་ད་རིང་ལུས་སེམས་ནུས་གསོའི་སྨན་འདི་བསྟེན་དུས་ག་ནས་སྨན་གཉིས་འདུག་སེ་ཆགས་བསྡད་དུས་ག་ནས་ག་འདྲས་བསྟེན་དགོས་ཡིན་ན་བསམ་དོགས་པ་འདི་འདྲས་ཡོད་ས་རེད། ཁ་ཤས་ཀྱིས་ནི་ཆ་ཚང་འདྲ་བོ་ཞིག་བསྟེན་གྱི་མེད་འགྲོ། གང་ལྟར་འདིའི་གི་དཀའ་ངལ་གཅིག་མི་མང་ལ་འཕྲད་བསྡད་ཤག་ཡང་ཁ་ཤས་ལ་དཔེ་ལོ་ན་བགྲེས་པ་ལོ་90་ནང་ཡིན་པ་དེ་འདྲའི་ལས་ཀའི་ཁ་ཤས་ང་ཚོ་ད་ལྟའི་གི་རྩ་བའི་ད་ལུས་སེམས་ནུས་གསོའི་སྨན་དེ་སྨན་འཇམ་པོ་རེད། ད་ལྟ་གཟི་ཆེན་པོ་དེ་འདྲའི་གང་ཡོད་མ་རེད། ཨ་ནི་ཡིན་ནའི་གི་ད་མི་སོ་སོ་སོ་གི་ལུས་ཟུངས་ལ་དཔག་པའི་གི་ཁ་ཤས་ཟུངས་ཞན་པོ་དེ་འདྲ་ཁ་ཤས་ཡང་དཔེ་ལོ་90་བརྒལ་བ་དེ་འདྲ་ཡིན་པ་ཡིན་ན་ཡང་སྨན་དེ་ཏོག་ཙམ་ཅིག་ཤུགས་ཆེ་དྲགས་པའི་གནས་སྟངས་འདྲ་བོ་ཞིག་མཚམས་རེ་དེ་འདྲའི་དཀའ་ངལ་འཕྲད་མི་མང་ལ་འཕྲད་བཞག་རོགས། དེ་ཡིན་དུས་ག་ནས་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་ཡིན་པ་ཡིན་ནའི་གི་ཨ་ནི་སྨན་ནམ་རྒྱུན་བསྟེན་གྱི་ཡོད་པ་ཡིན་ན་ས་གནས་ལ་སྨན་པ་ཡོད་རེད། དེ་ནང་བཞིན་བོད་ཀྱི་སྨན་རྩིས་ཁང་ཡན་ལག་སྨན་ཁང་མེད་པ་མ་རེད། དེ་འདྲའི་སྨན་ཁང་གི་སྨན་པ་རེད། དེ་མིན་ཡང་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡང་ཧེལ་པ་ལའིན་ལབ་ནས་འོ་དེ་འདྲས་ཅིག་ད་ལྟ་སྤེལ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་འབྲེལ་བ་གནང་ཐུབ་ན་ཡག་པོ་འདུག་དེ་མིན་ད་ལྟ་སྨན་འདུག་གནང་བྱུང་ལབ་ནས་སྨན་འདུག་ད་ལྟ་བོད་སྨན་ལ་ཟུར་ཕོགས་ཡོད་མ་རེད་ལབ་ནས་ཤ་རྒྱགས་དེ་འདྲས་བཞེས་བསྡད་པ་ཡིན་ན་ཡང་དཀའ་ངལ་འཕྲད་མ་སྲིད་པ་མ་རེད་ཤག་དེ་ཡིན་དུས་ག་ནས་སྨན་བསྟེན་པ་ཡིན་ནའི་གི་ས་གནས་ཀྱི་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་ཨ་ནི་དེ་འདུག་སེ་བསྟེན་ཐུབ་ན་ཡག་པོ་འདུག་ཞུ་ཡས་ཡིན། ཨ་ནི་ད་སྒོ་དབྱེ་ཟུར་འཇོག་ཁང་དུ་གནས་བཞིན་པ་དེ་ཚོ་གནས་སྟངས་དེ་ཚོའི་རྩ་བའི་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འཛིན་སྐྱོང་ནས་གསལ་བསྒྲགས་ཟིན་ནས་ད་ལྟ་འབྲེལ་བ་ཞིག་གནང་ཡ་གནང་ཤག་ཟུར་འཇོག་ཁང་ཁ་ཤས་ད་མང་ཆེ་བ་ད་དཔེ་གོ་སྒྲིག་ཡག་པོ་ཞེ་པོ་འདུག་ཞལ་ལག་རེད། དེ་ནང་བཞིན་གྱི་ཉི་མ་ཉི་མ་བྱེད་སྒོ་རེད། བྱེད་ཆོག་དང་མ་ཆོག་དེ་གའི་ཆ་ཚང་ཅིག་ཁུར་ལེན་པའི་ཐོག་ནས་དེ་གནང་གི་འདུག་རེད་བ། ད་ཡིན་ནའི་ས་གནས་རེ་གཉིས་ཅིག་ལ་ཏོག་ཙམ་འཐུས་ཤོར་འདྲ་པོ་ཕྱིན་བསྡད་པའི་གནས་སྟངས་འདྲ་པོ་ཆགས་ཀྱི་འདུག་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་ནས་འགྲིག་ཉིན་གུང་བཞུགས་དགོང་དག་ལོག་འགྲོ་ཡ་དེ་འདྲའི་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་པ་ཡིན་ནའི་གི་སོ་སོ་འགན་ཟུར་འཇོག་ཁང་ལ་བཞུགས་མཁན་ཡིན་པ་ནི་སོ་སོའི་འགན་འཁྱེར་དགོས་བྱེད་ཀྱི་རེད། དེ་ནང་བཞིན་གྱི་ས་གནས་ཀྱི་ད་འགོ་འཛིན་རེད། འབྲེལ་ཡོད་ལས་བྱེད་ཡིན་པ་ཡིན་ནའི་གི་དེ་ཚོ་གཅིག་དོ་དམ་པོ་གནས་པའི་ཐོག་ནས་འདུག་གནང་ཡས་དེ་གལ་ཆེན་པོ་འདུག་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་སྤྱི་ཚོགས་ཚང་མ་ལ་གང་ལྟར་དེ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཁྱབ་གདལ་འགྲོ་ཡས་ཀྱི་གནས་སྟངས་དེ་ཆགས་དུས་ག་ནས་མི་གཅིག་ནས་གཅིག་བརྒྱུད་ནས་གང་ལྟར་ཁྱབ་སྤེལ་འགྲོ་ཡ་དེ་ཛ་དྲག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་གུང་ཡོན་ཟུར་འཇོག་ཁང་དུ་བཞུགས་མཁན་དེ་ཚོ་ཡིན་པ་ནས་རེད། ཨ་ནི་ཡང་གོ་སྒྲིག་གནང་མཁན་གྱི་ད་འགོ་ལས་རྣམ་པ་ཡིན་པ་ནས་ཚང་མས་ཀྱི་སོ་སོ་རང་ཉིད་དང་ཨ་ནི་སྤྱི་ཚོགས་དང་ཚང་མས་ཀྱི་འགན་བཞེས་པའི་ཐོག་ནས་དེ་ཚོ་གཅིག་དོ་དམ་པོ་གནང་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་འདི་ངས་ད་ལྟ་འདི་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་ནས་ད་ལྟ་སྒྲིག་འཛུགས་ཀྱི་ད་ལྟ་ལམ་སྟོན་ཐུགས་སྣང་གནང་དགོས་ཡ་དེ་ཚོ་ད་ལྟ་མེ་ཌམ་ཚེ་རིང་གཡུ་སྒྲོན་ལགས་འདུག་སེ་གནང་གི་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་ཨེམ་ཆི་མཚམས་གཅོད་ལགས། ད་ད་རེས་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསར་འགོད་གསལ་བསྒྲགས་གནང་བ་གཞིར་བཟུང་རེད། གསུངས་པ་ནང་བཞིན་རེད། ད་ལྟ་རྒྱ་གར་སྤྱི་ཡོངས་ནང་ལ་ད་ཉིན་རེ་ནས་ཉིན་རེ་ཨ་ནི་ནད་ཡམས་དེ་གྲངས་ཚད་ཡར་འཕར་འགྲོ་གི་ཡོད་དུས། ཨ་ནི་ང་ཚོ་བོད་མི་ཚང་མ་ཐུགས་གཟབ་གནང་རོགས་གནང་། ཨ་ནི་ད་ལྟ་བར་དུ་སོ་སོ་ངོས་ནས་གང་གཟབ་གཟབ་གནང་རེད། ད་དུང་ནས་མུ་མཐུད་གནང་རོགས་གནང་། དམིགས་བསལ་གྱིས་ད་ལྟ་ལྡི་ལི་ཁུལ་ནས་ད་འགྲོ་སྐྱོད་གནང་མཁན་རིགས་དང་དཔེ་ད་ཐུགས་གཟབ་གནང་དགོས་འདུག་བྱུང་ན་བྱུང་སོང་བྱུང་ན་ཛ་དྲག་གི་ལས་དོན་ཁྱེར་ན་མ་གཞི་འགྲུལ་བསྐྱོད་དེ་འཛེམ་རོགས་གནང་ཞུ་ཡིན། ད་རེས་གོ་སྐབས་འདི་བརྒྱུད་དེ་འཕྲོད་བསྟེན་ལས་ཁུངས་ངོས་ནས་བོད་མི་ཚང་མ་ལ་ད་རེ་སྐུལ་ཤུགས་ཆེན་པོ་བྱས་ནས་ཞུ་ཡ་ཡིན། ཛ་དྲག་གི་ལས་དོན་ལྡོག་ཏུ་མེད་པ་དེ་འདྲ་ཡོད་ན་མ་གཞི་འགྲུལ་བསྐྱོད་རིགས་དེ་འཛེམ་རོགས་གནང་། ད་ནད་ཡམས་དེ་མང་ཆེ་ད་འགྲུལ་བཞུད་སྐབས་ལ་འགོས་ཀྱི་ཡོད་པ་དེ་ད་ང་ཚོ་ར་འཕྲོད་འདྲ་བོ་གསལ་པོ་བྱུང་རེད། ད་ལྟ་བོད་མི་རེ་ཟུང་ལ་འགོས་པ་ཚང་མ་ལྡི་ལི་བརྒྱུད་ནས་ཕར་ཚུར་ཕེབས་པའི་གི་གནས་སྟངས་འདྲ་ཅིག་ནས་དེ་འདྲའི་ང་ཚོ་ཤེས་ཀྱི་འདུག་དེ་འདྲ་ཡོད་དུས་རྣམ་པ་ཚོ་ཚང་མ་ཨ་ནི་ཐུགས་འཇགས་གནང་རོགས་གནང་། དེ་འདྲའི་ཛ་དྲག་ཡོད་ན་མ་གཞི་མ་ཕེབས་རོགས་བྱེད། དེ་གཅིག་བྱས། ད་ད་ལྟ་གོང་དུ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཟུར་འཇོག་ཁང་ང་ཚོ་གིས་ད་འགྲོ་སོང་གཏོང་ན་འདི་བཏང་ནས་ད་རྐང་བཙུགས་ནས་ང་ཚོ་གིས་ད་བོད་མི་ཚང་མ་གི་སྲོག་སྐྱབས་ཡ་དང་བདེ་པོ་ཐང་པོ་ཡོང་ཡ་ཆེད་དུ་འདི་འདྲའི་གོ་སྒྲིག་ཞུས་པ་རེད། དེ་ནང་བཞིན་མི་མང་ཚོ་གིས་ད་སོ་སོའི་ངོས་ནས་སྤྱི་པའི་གི་འགན་འཁུར་ཏེ་སེམས་པ་བཟང་པོའི་ངང་ནས་ད་འདི་ནང་ལ་ཡག་པོ་ཅིག་བཞུགས་རོགས་གྱིས། ཨ་ནི་དོ་དམ་གནང་མཁན་ཚོ་ཡང་དེ་ནང་བཞིན་སྟངས་འཛིན་དེ་ཚོ་ག་རེ་ན་ཧྲ་ཏག་ཏག་ནམ་རྒྱུན་ལས་ལྷག་ཙམ་ད་གནང་དགོས་ཀྱི་འདུག་ཤུགས་ཆེ་ཙམ་གནང་རོགས་གྱིས། དེ་ད་གཅིག་བྱས། ད་ད་ལྟ་ང་ཚོ་གཅིག་དེ་འདི་རེད། ད་རྒྱ་གར་ནང་ལ་ད་ལྟ་གསུང་གི་འདུག་རྒྱ་གར་གྱི་གསར་འགྱུར་དང་དེ་འདྲའི་ནང་ལ་ཉམས་ཞིབ་པ་གིས་80%་དེ་ཨ་སིམ་ཊོ་མེ་ཊིག་རེད། ནི་ཁོང་ཚོ་ལ་ནད་འབུ་ཡོད་ནའི་ནད་རྟགས་ཐོན་གྱི་མི་འདུག་ལ། དེ་འདྲའི་འདི་འགོས་ཡ་ཉེན་ཁ་དཔེ་ཆེན་པོ་རེད་ཤག་ང་ཚོ་ཚང་མ་ཨ་ནི་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ད་ང་ཚོ་ངོས་ནས་ད་ལྡོག་ཏུ་མེད་པ་གནས་ཚུལ་ཁ་ཤས་ཅིག་ལ་ག་རེ་ཞུ་ཡ་འདུག་ལབ་ན། ཨ་ནི་ང་ཚོ་ངོས་ནས་ད་ལྟ་ཡིན་ན་སྔོན་འགོག་དང་གདོང་ལེན་གྱི་དུས་ཚོད་དེ་ད་ལྟ་ཡིན་ན་ཡོད་རེད། ཕྱི་ལ་སྒོ་ཕྱེ་ནས་ཕེབས་པ་དང་ཁ་རས་དེ་ངེས་པར་དུ་བཞེས་རོགས་གནང་། དེང་སང་འདྲ་བོ་ཡིན་ན་ཁ་རས་དེ་ད་བལ་པོ་ལི་ལུ་ཉུང་ཡོད་དོ། ཁྲོམ་སྒོ་ཕྱེ་ཡོད་ཙང་ད་འགྲོ་འོང་གི་བཀག་སྡོམ་དེ་ལྷོད་ལྷོད་རུ་ཕྱིན་ཚར་རེད། དེ་ཡིན་དུས་ཨ་ནི་ཁ་རས་ཉོ་ཡ་ཡིན་ན་འདུག་དེ་མ་ཚད་ཁ་རས་སོ་སོ་ངོས་ནས་བཟོ་ཡ་འཚེམ་ཡ་གི་ལམ་སྟོན་ཡིན་ན་ང་ཚོ་གི་བརྙན་ཐུང་ནང་ལ་བཟོས་ཡོད་རེད། སོ་སོ་ངོས་ནས་འཚེམ་ན་ཡང་འགྲིག་གི་རེད། ཁ་རས་དེ་ངེས་པར་དུ་བཞེས་རོགས་གནང་ཚང་མའི་ངོས་ནས། ཨ་ནི་དོན་ཚན་གཞན་པ་གཅིག་དེ་ད་ཕྱག་འཁྲུ་ཡ་དེ་རེད། ཆུ་དང་ཡི་ཙི་གི་ཕྱག་དེ་ཡང་སེ་འཁྲུ་རོགས་གནང་། ཨ་ནི་ད་ས་ཆ་ཆུ་མེད་ས་དང་དེ་འདྲ་ལུང་པ་ཛ་དྲག་འགྲུལ་པ་སྐབས་དེ་བས་ན་ནི་ཧེན་སེ་ནི་ཊའི་ཛར་ཞུ་ཡས་ཀྱི་ད་ཨ་རག་ལྡན་པའི་གི་ལག་པ་འཁྲུ་ཡས་ཀྱི་སྨན་ཁུ་དེ་བྱུགས་ནས་གཙང་མ་འཁྲུ་རོགས་གནང་། ཨ་ནི་གསུམ་པ་དེ་ད་མི་དང་མི་ཡི་བར་ལ་རྒྱང་ཐག་ཞུ་ཡས་དེ་རེད། ཨ་ནི་ཁྲོམ་ལ་ཕེབས་ཀྱི་ཡོད་ན་རེད། ཨ་ནི་ཟས་ག་རེ་བྱེད་ཀྱི་ཡོད་ན། སོ་སོ་ངོས་ནས་ལས་ཁུངས་ལ་ཕེབས་ཀྱི་ཡོད་ན་རེད། ཚོགས་འདུ་ལ་ཕེབས་དགོས་ཡོད་ན་རེད། ངེས་པར་དུ་ནི་ད་ཚད་གཞི་དུ་བ་ལ་རྒྱང་ཐག་མི་ཊར་1་ཉུང་མཐའ་ལ་ནི་བཞུགས་རོགས་གནང་། དེ་ནད་ཡམས་ད་སྔོན་འགོག་ད་ཡོད་ན་མེད་ན་ཁྱབ་གདལ་གྱི་སྔོན་འགོག་ཡོད་ན་མེད་ན་ཐབས་ལམ་ད་ལྟ་སྨན་དང་ནི་སྔོན་ཁབ་ལ་སོགས་པ་མེད་པའི་སྐབས་ལ་ད་ལྟ་ང་ཚོ་ངོས་ལ་གནང་ཐུབ་ཡས་ཀྱི་བྱེད་སྒོ་དེ་ཚོ་ནི་འགྲོ་གྲོན་ཅིག་ད་ལས་སླ་པོ་རེད་དོ། གནང་ཐུབ་ཡས་དེ་ཚོ་ཨ་ནི་ངེས་པར་དུ་རྣམ་པ་ཚོས་ཕྱག་བསྟར་གནང་རོགས་གནང་། དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ཞོར་ལ་དེ་འདྲ་ཅིག་ཞུས་ན། ད་ལྟ་ད་ནད་ཡམས་ད་རྒྱ་གར་སྤྱི་ཚོགས་ནང་ལ་གསར་འགྱུར་བརྒྱུད་ལམ་ནང་ཡང་གོ་ཡ་ཅིག་ལ་ད་ནད་པ་ནད་རྟགས་ཐོན་མཁན་གྱི་ནང་མི་དང་ནད་རྟགས་ཐོན་མཁན་ཁོ་རང་དང་དེ་ནི་ནད་པ་ལ་བཅོས་མཁན་གྱི་ཨེམ་ཆི་སྨན་པ་ལ་སོགས་པ་ལ་ཡང་དབྱེ་འབྱེད་ཀྱི་རྣམ་པ་དེ་འདྲའི་རྒྱ་གར་སྤྱི་ཚོགས་ནང་ལ་དཔེ་ཤུགས་ཆེན་པོ་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲའི་ཡོང་མདོག་ཁ་པོ་མ་རེད། ང་ཚོ་ནང་ག་དུས་ན་ད་སྙིང་རྗེ་སྙིང་རྗེ་ངས་མི་གཞན་ལ་གཞན་བསམ་བློ་བཏང་བྱས་སྙིང་རྗེ་བསམ་མཁན་མི་ཅིག་ཡིན་དུས་དེ་འདྲའི་གི་སྤྱི་ཚོགས་ནང་ཆོས་ལ་ངོས་ལེན་བྱེད་མཁན་གྱི་སྤྱི་ཚོགས་ཅིག་ཡིན་དུས་གནང་མདོག་ཁ་པོ་མ་རེད་དེ། མ་འོངས་པ་ད་ནི་ད་ལྟ་ནད་པ་རེ་ཟུང་སླེབས་ཡོད་རེད། མ་འོངས་པ་ད་དུང་གཅིག་གཉིས་ཐོན་པ་ཡིན་ན་དེ་འདྲའི་དབྱེ་འབྱེད་རྩ་བ་ཉིད་ནས་མ་གནང་རོགས་གནང་བྱས་ནས་ད་རེས་གོ་སྐབས་འདི་བརྒྱུད་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བ་དང་ཨ་ནི་འཛམ་བུ་གླིང་འདི་ནས་ད་ནད་ཡམས་རྒྱ་ནག་གི་ཝུ་ཧན་ཞེས་པའི་ནད་ཡམས་འདི་མགྱོགས་ནས་མྱུར་དུ་ཨ་ནི་གྲོལ་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ། ཚང་མ་ཐུགས་ཅག་གནང་དགོས།